Welcome to the channel. If you want to support more videos like this, just take a second to like, share, and subscribe. ཚང་མ་ལོ་ཁམས་བཟང་། མ་མཇལ་རིང་བདེ་པོ་ཡིན་ཤག་རེད། ད་རིང་ངས་རྣམ་པ་ཚོ་ལ་ཨ་རིའི་མ་རྐང་ཁྲོམ་རའི་སྐོར་ལ་ངོ་སྤྲོད་ཅིག་ཞུས་ན་བསམ་བྱུང་། དཔེར་ན་ང་ཚོས་བེད་སྤྱོད་གཏོང་བཞིན་པའི་ཨ་རིའི་སྙན་གྲགས་ཅན་གྱི་ཀམ་པ་ནི་བདུན་ཡོད་པ་རེད་ཟེར་གོ་རེད། དཔེ་ཆ་བཞག་ན་ཨེན་བི་ཌི་ཡ། ད་ག་ནང་བཞིན་གྱི་ཕེ་སི་བུག། གུ་གུལ། ཨེ་པལ། མའི་ཀྲོ་སོཕ། ཊེ་སི་ལ། ཨ་མ་ཛོན། ཁོ་ཚོས་ཀྱི་མ་དངུལ་ནི་ཨ་རིའི་ཁྲོམ་རའི་བརྒྱ་ཆ་30་ནས་40་བར་ཟིན་གྱི་ཡོད་པ་རེད། ཁོ་ཚོའི་ཚོང་རྫས་ནི་ཉིན་ལྟར་ང་ཚོའི་འཚོ་བའི་ཁྲོད་དུ་བེད་སྤྱོད་མང་པོ་གཏོང་བ་མ་ཟད། ང་ཚོས་དེ་དག་ལ་འགྲོ་སོང་ཡང་ཆེན་པོ་ཞེ་དྲག་བཏང་གི་ཡོད། དཔེར་ན། ཨེ་པལ་ཚོང་རྟགས་འདྲ་ཅིག་ཆ་བཞག་ན། ང་ཚོ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ལོ་ལྟར་ང་ཚོས་ཨེ་པལ་གྱི་ཁ་པར་གསར་པ་ཉོ་གི་ཡོད་པ་རེད། ད་ག་ནང་བཞིན་ཕེ་སི་བུག། གུ་གུལ། མའི་ཀྲོ་སོཕ། དེ་དག་ནི་ང་ཚོའི་ཉིན་ལྟར་འཚོ་བའི་ནང་གི་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད། དཔེར་ན་མའི་ཀྲོ་སོཕ་འདྲ་ཅིག་ཆ་བཞག་ན་གློག་ཀླད་ཀྱི་མཉེན་ཆས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། མའི་ཀྲོ་སོཕ་གི་གློག་ཀླད་ང་ཚོའི་བེད་སྤྱོད་འཚོ་བའི་ནང་ལ་མང་པོ་ཞེ་དྲག་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ཕེ་སི་བུག་དང་གུ་གུལ་བཤད་མ་དགོས་པ་རེད། རྣམ་པ་ཚོས་བེད་སྤྱོད་ཞེ་དྲག་གནང་གི་ཡོད་པ་དང་། ཨེ་མ་ཛོན་ལ་ཆ་བཞག་ན། ཨེ་མ་ཛོན་གྱི་བརྒྱུད་ནས་ང་ཚོའི་ཅ་ལག་ཉོ་ཚོང་ཆེན་པོ་ག་ཚོད་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཨེན་བི་ཌི་ཡ་འདྲ་ཅིག་ཡིན་ན། གེ་མིང་། རྩེད་མོའི་གི་རིགས་ལ་ཅ་ལག་དེ་བེད་སྤྱོད་ཞེ་དྲག་བཏང་གི་ཡོད། དེ་འདྲ་ཡིན་དུས་འཕྲུལ་ཆས་དེ་དག་གི་ཀམ་པ་ནི་འདི་ཚོས་ལོ་ལྟར་ཚོང་ཆེན་པོ་ཞེ་དྲག་རྒྱག་གི་ཡོད་པ་རེད། ཡིན་ན་ཡང་ང་ཚོ་མི་མང་ལ་གང་ཡང་རག་གི་མེད། སོང་ཙང་ཁོ་ཚོས་ཁེ་བཟང་གི་ཆ་ཤས་ཆུང་ཆུང་ཅིག་ཁྱེད་རང་ལ་རག་འདོད་ཡོད་ན། ཁྱེད་རང་ཁོ་ཚོའི་ཁྲོམ་ར་རེ་མ་འཇོག་བྱས་ན་ད་གཟོད་ཁྱེད་ལ་ཁེ་བཟང་དེ་རག་གི་རེད། ཨ་རི་ལ་བཞུགས་མཁན་ཚོས་ཨ་རིའི་མ་རྐང་ཁྲོམ་རར་ལོངས་སྤྱོད་བྱེད་ཀྱི་ཡོད་ཤག་རེད། གང་ཡིན་ཟེར་ན། འཛམ་གླིང་གི་དཔལ་འབྱོར་ཐོག་ནས་ཞུས་ན། ཨ་རི་ཡི་མ་རྐང་ཁྲོམ་ར་ནི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་པ་རེད། འཛམ་གླིང་ཡོངས་ཀྱི་དཔལ་འབྱོར་མང་པོ་ཞིག་ཨ་རི་ཡི་མ་རྐང་ཁྲོམ་ར་ལ་བརྟེན་ཏེ་ཡོད་པ་རེད། དཔེར་ན། ཨ་རི་ཡི་ཁྲོམ་ར་ཉམས་རྒུད་ཕྱིན་པ་ཡིན་ན། འཛམ་བུ་གླིང་ཡོངས་ཀྱི་ཁྲོམ་ར་ལ་ཡང་ཉམས་ཆག་ཆེན་པོ་འགྲོ་གི་ཡོད། སོང་ཙང་ཨ་རི་ལ་བཞུགས་མཁན་ཡིན་ན་འདྲ། ཡོ་རོབ་ལ་བཞུགས་མཁན་ཡིན་ན་འདྲ། གང་ལྟར། ཚང་མས་ཨ་རི་ཡི་མ་རྐང་ཁྲོམ་རའི་ལོངས་སྤྱོད་བྱེད་ཐུབ་པ་བྱེད་རྒྱུ་ནི་གལ་ཆེན་པོ་རེད། ཨ་རི་ཡི་མ་རྐང་ཁྲོམ་རར་བེད་སྤྱོད་བྱེད་པར་མ་དངུལ་འབུམ་མང་པོ་དགོས་མ་རེད། ཁྱེད་རང་ལ་ག་ཚོད་ཡོད་ན་དེ་ཙམ་གྱིས་མ་འཇོག་བྱེད་ཐུབ་ཀྱི་ཡོད་རེད། རྒྱ་གར་གྱི་ཁྲོམ་ར་འདྲ་ཞིག་ཡིན་ན། གོང་ཆེན་གྱི་ཀམ་པ་ནི་ཚོས་མ་རྐང་གཅིག་ཉོ་དགོས་ན། མ་རྐང་དེ་ཆ་ཚང་མ་ཉོ་ན་འགྲིག་གི་མེད། དཔེར་ན། MRF ཀམ་པ་ནི་འདྲ་ཅིག་ལ་མཚོན་པ་ཡིན་ན། ཁོའི་མ་རྐང་གཅིག་ལ་སྒོར་154000་ཡན་ཡིན་པ་རེད། སོང་ཙང་ཁྱེད་ཀྱིས་མ་རྐང་དེ་ཉོ་དགོས་ན་དངུལ་དེ་ཚང་མ་སྤྲོད་དགོས་ཀྱི་ཡོད། ཡིན་ན་ཡང་ཨ་རིའི་མ་རྐང་ལ་དེ་འདྲ་མ་རེད། ཨ་རིའི་མ་རྐང་འདྲ་ཅིག་ལ་ཆ་བཞག་ན། དཔེར་ན་ཕེ་སི་བུག་གི་མ་རྐང་གཅིག་ཉོ་དགོས་ན། ཕེ་སི་བུག་གི་མ་རྐང་གཅིག་ལ་ཌོ་ལར་600་ཡན་ཡིན་པ་རེད། ཡིན་ན་ཡང་ཁྱེད་རང་གིས་རྒྱ་གར་སྒོར་མོ་100་ཐམ་པས་ཡང་ཕེ་སི་བུག་གི་མ་རྐང་གི་ཆ་ཤས་ཆུང་ཆུང་ཞིག་ཡང་ཉོ་ཆོག་གི་ཡོད་པ་རེད། ཡིན་གཅིག་མིན་གཅིག་ཚང་མ་ཉོ་དགོས་ཀྱི་མེད། དེ་ནི་ཨ་རི་ཡི་མ་རྐང་ཁྲོམ་རའི་ཁྱད་ཆོས་གལ་ཆེ་ཤོས་དེ་ཡིན་པ་རེད། ཨ་རི་ཡི་ཁྲོམ་ར་ལ་མ་འཇོག་ག་འདྲས་བྱེད་དགོས་མེད་ད་རིང་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། འདི་ནི་རྒྱ་གར་ནང་བཞུགས་མཁན་ཚོ་ལ་ཡིན། IND Money ཞེས་པའི་མཉེན་ཆས་ཤིག་ཡོད་པ་རེད། མཉེན་ཆས་དེ་བརྒྱུད་ནས་ཨ་རི་ཡི་ཁྲོམ་ར་ལ་མ་འཇོག་བྱེད་ཐུབ་ཀྱི་ཡོད། མཉེན་ཆས་དེ་སྟབས་བདེ་པོ་ཡོད་པ་མ་ཟད། ཨ་རི་ཡི་ཁྲོམ་ར་དང་རྒྱ་གར་གྱི་ཁྲོམ་ར་གཉིས་ཀའི་ནང་མཉེན་ཆས་འདི་བརྒྱུད་ནས་མ་འཇོག་བྱེད་ཐུབ་ཀྱི་ཡོད། ད་ག་ནང་བཞིན་མཉེན་ཆས་འདི་བརྒྱུད་ནས་ཐུན་མོང་ཐེབས་རྩར་Mutual Fund ཡང་འདི་བརྒྱུད་ནས་མ་འཇོག་བྱེད་ཐུབ་ཀྱི་ཡོད། མཉེན་ཆས་དེ་གཅིག་གིས་མ་འཇོག་མ་འདྲ་བ་སྣ་ཁ་གསུམ་ལ་བྱེད་ཐུབ་ཀྱི་ཡོད་པ་རེད། Mutual Fund། རྒྱ་གར་གྱི་མ་རྐང་ཁྲོམ་ར། ཨ་རིའི་མ་རྐང་ཁྲོམ་ར། ཐོག་མར་ཁྱེད་ཀྱིས་མཉེན་ཆས་དེ་ཕབ་ལེན་བྱས་ནས་ཁ་པར་ནང་ནང་འཇུག་བྱེད་དགོས་པ་ཡིན། དེ་ནས་ཁྱེད་ཀྱིས་KYC བྱེད་དགོས་པ་རེད། KYC དེ་ལ་ཆ་རྐྱེན་གལ་ཆེ་ཤོས་ ཁག་བཞི་ཡོད་པ་རེད། དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ཁྱེད་ལ་པན་ཀཱརޑ་དགོས་པ་དང་། ཨ་དྷར་ཀཱརޑ་དགོས་པ་རེད། པན་ཀཱརޑ་དང་ཨ་དྷར་ཀཱརޑ་གཉིས་ཀྱི་དངུལ་ཁང་གི་ཨང་གྲངས་གཅིག་པ་ཡིན་དགོས་པ་རེད། དངུལ་ཁང་གི་ཨང་གྲངས་འབྲེལ་མཐུད་བྱེད་དགོས་པ་རེད། འབྲེལ་མཐུད་བྱེད་དགོས་པ་ཞིག་ཡིན་དགོས་པ་རེད། ད་ག་ནང་བཞིན་གྱི་ཨི་མེལ་ཨང་གྲངས་ཤིག་ཡང་དགོས་པ་རེད། དེ་ཚོ་ཚང་མ་འཛོམས་སོང་ན་སྐར་མ་ཁ་ཤས་ནང་IND Money གི་KYC ཆ་ཚང་བྱེད་ཚར་གྱི་རེད། དེ་ཆ་ཚང་བྱེད་ཚར་སོང་ན་མཉེན་ཆས་ཡོངས་རྫོགས་ནང་འཇུག་བྱེད་ཚར་འགྲོ་གི་ཡོད་རེད། མཉེན་ཆས་འདིས་ཁྱེད་ལ་ཐོག་མར་རྩིས་འགོ་ཨེ་ཀའུན་ཊི་གཉིས་སྒོ་ཕྱེ་གི་རེད། རྒྱ་གར་གྱི་དངུལ་ཁང་ཞིག་དང་ཨ་རི་གི་ཝོ་ལེཊ་གི་རྩིས་འགོ་དངུལ་ཁང་ཞིག་གཉིས་སྒོ་ཕྱེ་གི་རེད། ཨ་རི་གི་ཁྲོམ་ར་ལ་མ་འཇོག་མ་བྱས་པའི་གོང་ལ་ཨ་རི་གི་ཝོ་ལེཊ་རྩིས་འགོ་ནང་ལོགས་ལ་དངུལ་དགོས་པ་རེད། དེ་ནི་ཌོ་ལར་ཡིན་དགོས་པ་རེད། ད་ཌོ་ལར་ག་འདྲས་ཨ་རིའི་དངུལ་ཁང་ནང་ལ་བླུག་དགོས་རེད་ཟེར་ན། ཐོག་མ་ཁྱེད་རང་གིས་རྒྱ་གར་དངུལ་ཁང་ནས་ཌི་པོ་ཟིཊ་བྱེད་དགོས་པ་རེད། ད་ཌི་པོ་ཟིཊ་ཁྱེད་རང་གིས་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། ཁྱེད་རང་གི་སྒེར་གྱི་དངུལ་ཁང་ནས་མཉེན་ཆས་ཀྱིས་སྤྲད་པའི་རྒྱ་གར་དངུལ་ཁང་དེའི་ནང་ལ་དངུལ་བླུག་དགོས་ཀྱི་ཡོད་རེད། དེ་ལམ་སང་རེད། གལ་སྲིད་ཁྱེད་ལ་རྒྱ་གར་གྱི་དངུལ་ཁང་HDFC དང་ICC དངུལ་ཁང་གང་རུང་ཡོད་པ་ཡིན་ན། ཤར་རྒྱག་ཨ་རི་གི་ཝོ་ལེཊ་ནང་ལ་དངུལ་བླུག་ཐུབ་ཀྱི་རེད། གལ་སྲིད་དེ་ཚོ་མེད་ན། ཁོ་ཚོས་སྤྲད་པའི་རྒྱ་གར་གྱི་དངུལ་ཁང་ནས་ཨ་རི་གི་ཝོ་ལེཊ་ནང་དངུལ་བླུག་དགོས་ཡིན་པ་རེད། གང་ལྟར་དངུལ་དེ་འབྱོར་ཡ་ལ་དུས་ཚོད་ཉིན་གསུམ་བཞི་འགོར་གྱི་རེད། ཐོག་མ་ཁྱེད་རང་གིས་རྒྱ་གར་གྱི་དངུལ་དེ་ཌོ་ལར་ལ་འཛའ་བསྒྱུར་བྱས་ནས་དངུལ་བསྐུར་དགོས་པ་ཡིན་དུས། འཛའ་ཐང་ཨེག་སི་ཅེན་ཇི་རེཊ་ཉིན་རེ་ཉིན་རེ་མི་འདྲ་བ་ཡོང་གི་ཡོད། དེ་ཡི་ཐོག་ལ་GST བརྒྱབ་དགོས་ཀྱི་རེད། མཐའ་མ་དངུལ་ག་ཚོད་རག་གི་ཡོད་མེད་དང་ཐོག་ནས་ཧ་གོ་གི་རེད། དཔེར་ན། སྒོར་1000་བླུགས་པ་ཡིན་ན། རྒྱ་གར་སྒོར་མོ་1000་བླུགས་པ་ཡིན་ན། འཛའ་ཐང་དང་ཁྲལ་GST ཚང་མ་འཐེན་ཚར་རྗེས། ཌོ་ལར་108་ཙམ་ཁྱེད་རང་ལ་རག་གི་རེད། དེ་ཁྱེད་རང་གི་ཨ་རི་གི་ཝོ་ལེཊ་ནང་ལ་སླེབས་ཚར་དུས། ད་གཟོད་ཁྱེད་ཀྱིས་ཨ་རི་གི་མ་རྐང་དེ་ཚོ་ལ་མ་འཇོག་བྱེད་ཐུབ་ཀྱི་ཡོད་པ་རེད། ད་ག་ནང་བཞིན་ཝིད་ཌྲོལ་དངུལ་ག་འདྲས་ཚུར་བཏོན་དགོས་རེད་ཟེར་ན། དངུལ་ཚུར་ཡོང་སྟངས་ནི་ཐོག་མར་ཁྱེད་རང་གིས་མ་རྐང་བཙོང་དགོས་རེད། མ་རྐང་བཙོང་ཚར་བའི་རྗེས་ལ། མ་རྐང་གི་བཙོང་བའི་དངུལ་དེ་ཨ་རི་གི་ཝོ་ལེཊ་ནང་ལ་ཚུར་སླེབས་འགྲོ་གི་རེད། དེ་ནས་ཁོ་ཚོས་རྒྱ་གར་གྱི་དངུལ་ཁང་ནང་ལ་དངུལ་ཚུར་ལེན་དགོས་པ་རེད། ཁོ་ཚོས་རྒྱ་གར་དངུལ་ཁང་ནས་ཁྱེད་རང་གི་དངུལ་ཁང་ནང་ལ་དངུལ་ཚུར་ལེན་དགོས་པ་རེད། གལ་སྲིད་གོང་དུ་ཞུས་པའི་དངུལ་ཁང་ཁྱེད་ལ་HDFC དང་ICC ཡོད་ན། ཤར་རྒྱག་ཨ་རི་གི་US ཝོ་ལེཊ་ནས་ཁྱེད་ཀྱིས་རྒྱ་གར་གྱི་དངུལ་ཁང་HDFC ICC གང་རུང་ནང་ལ་ཤར་རྒྱག་དངུལ་ལེན་ཐུབ་ཀྱི་རེད། འབྱོར་བའི་དུས་ཚོད་དེ་གོང་ལ་ཞུས་པ་ནང་བཞིན་ཉི་མ་ཁ་ཤས་འགོར་གྱི་རེད། ལགས་སོ། རྣམ་པ་ཚོ། ངའི་ལེ་ཚན་བཤད་མཚམས་འདི་ནས་བཞག་གི་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།